ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཕྱི་ལོ་2025ཟླ་བ་4པའི་ཚེས་3དང་4བཅས་ཉིན་གྲངས་གཉིས་ཀྱི་རིང་དེ་ལ་ཡ། གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་༧གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་གི་གོ་སྒྲིག་གི་འོག་ལ་རྒྱ་གར་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དེ་ཚོགས་གནང་ཡོད་པ་དང་། གོ་སྐབས་འདི་དང་བསྟུན་བྱས་ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ལྟེ་གནས་ཁང་དེ་ཉིད་ཀྱི་ངེས་སྟོན་པ་སེར་སྨད་མཁན་ཟུར་བཀྲ་ཤིས་ཚེ་རིང་ལགས་དང་ལྷན་དུ་ལྟེ་གནས་ཁང་གི་དམིགས་ཡུལ་རེད། ཨ་ནི་ལས་འཆར་རེད། སྤྱི་ཡོངས་ཀྱི་ཐད་ལ་ཡང་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་ངས་ད་ལྟ་བཅར་འདྲི་གི་ལས་རིམ་དེ་དབུ་འཛུགས་མ་ཞུས་གོང་ལ་འདི་ཅིག་བཀའ་འདྲི་ཞུས་ན་དྲན་སོང་། ད་ལྟ་ཉིན་གྲངས་གཉིས་ཀྱི་རིང་གི་ཚོགས་འདུ་ཚོགས་ཡོད་རེད་ལ། འདིའི་ནང་ལོགས་ཀྱི་སྤྱི་ཡོངས་ཀྱི་ཨ་ནི་ཚོགས་འདུ་ཁོ་རང་ག་འདྲས་བྱུང་ཡོད་མེད། འདི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་ཚོགས་བཅར་བ་ཁོ་རང་ཚོའི་ངོས་ནས་ཡང་ཅིག་མཉམ་ཞུགས་གནང་ཕྱོགས་ཀྱི་ཐད་ལ་ཡང་ག་འདྲས་འདྲ་བོ་ཞིག་བྱུང་སོང་། ད་དེ་རིང་ཚོགས་འདུ་དེ་མ་ག་རེ་ཟེར་དགོས་རེད། ཚོགས་འགྲོ་གི་ཡོད་པ་ཡིན་དུས་ཉི་མ་གཉིས་ཀྱི་རིང་ལ་སོ་སོའི་བསམ་བློའི་ནང་ལ་ཡོད་པ་ལས་ཏན་ཏན་ལྷག་ཙམ་བྱུང་སོང་བསམ་པའི་བསམ་བློ་ཞིག་འདུག་ད་ངས་དེ་བསམ་བློ་ཞིག་རྒྱབ་བཤད་རྒྱབ་ནས་བསམ་བློ་ཞིག་བཏང་དུས་ག་རེ་ཟེར་ན། ཟླ་ཉིན་ད་ཕྱི་ལོ་ད་2024གི་ཕྱི་ཟླ་11དེ་བར་ནས་ང་ཚོ་དེ་གོ་སྒྲིག་བྱས་འགོ་ཚུགས་པ་རེད། དེ་དུས་ཀྱི་བསམ་བློའི་ནང་ལོགས་ལ་ད་དེའི་ཚོགས་བཅར་བ་ད་མཁས་དབང་རྐྱང་རྐྱང་ཅིག་གདན་འདྲེན་ཞུ་མཁན་ཞུ་དགོས་པ་ཡིན་དུས་མཁས་དབང་དེ་ཚོ་མང་ང་ལ་ཕྱག་ལས་ཞེ་དྲག་མང་པོ་འདུག་ག་ང་ཚོ་དུས་ཚོད་དེ་ཐུང་ཐུང་ཅིག་ནང་ལ་མ་གཏོགས་ཞུ་ཐུབ་ཀྱི་མེད་པ་ཡིན་དུས་ག་འདྲས་བྱེད་ཡོང་བསམ་པའི་སེམས་ནང་ལ་དངངས་སྐྲག་ཏོག་ཙམ་བྱུང་། དེ་ཡིན་ན་ཡང་གདན་འདྲེན་ཞུས་པའི་ནང་ནས་ཕེབས་ཀྱི་མེད་ཟེར་མཁན་ཅིག་བྱུང་མ་སོང་། གང་ག་ཕེབས་སོང་། རྒྱ་གར་གྱི་མཁས་པ་དང་བོད་པའི་མཁས་པ། ད་ཡིན་ན་ཡང་དང་པོ་ཕེབས་ཀྱི་ཡིན་གསུངས་པ་ཡིན་ན་ཡང་ཕྱིས་སུ་ཉེ་ཆར་རང་ཡང་དེ་བ་སྙུང་གཞི་བྱུང་བ་དང་ཡང་ཁྱིམ་ཚང་གི་དཀའ་ངལ་བྱུང་བ་དེ་འདྲས་བྱས་ནས་གཅིག་གཉིས་ཅིག་ཕེབས་ཐུབ་མ་སོང་། དེའི་ཆ་ནས་མ་གཏོགས་གཞན་མི་ཆ་ཚང་གིས་ཕེབས་སོང་། ད་ག་ནང་བཞིན་གྱི་བརྗོད་བྱའི་ཐོག་ལ་བགྲོ་གླེང་གནང་ཡ་ལ་ཉི་མ་རེ་རེ་ལ་ཚོགས་ཐུན་བཞི་བཞི་ཚོགས་པ་རེད། ཨ་ནི་དེ་ཚོ་ཞེ་དྲག་གི་མཁས་དབང་གང་ག་གིས་ཞེ་དྲག་གི་དེ་སོ་སོའི་བརྗོད་བྱའི་ཐོག་ལ་ཨ་ནི་མར་བགྲོ་གླེང་གནང་ཡ། རྩོམ་ཤོག་ཀློག་གནང་ཡ། ཨ་ནི་ཡང་ཅིག་དྲི་བ་དྲིས་ལན་གནང་ཡ། ད་དེ་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ངའི་ཁོ་རང་ལ་ཁོ་རང་ཚོ་ལ་ཁ་ཤས་རྒྱ་གར་མཁས་པ་ཁ་ཤས་རེད། ང་རང་ཚོ་བོད་པའི་མཉམ་ཞུགས་གནང་མཁན་མཁས་དབང་ཁ་ཤས་ད་གིན་གསོལ་ཇ་བཞེས་པའི་སྐབས་རེད། ཡང་བར་གསེང་དེ་བ་ཏོག་ཙམ་ཏོག་ཙམ་བཀའ་མོལ་ཞུས་པའི་སྐབས་ལ་གང་ག་གིས་དངོས་གནས་དྲང་གནས་ཞེ་དྲག་ཡག་པོ་བྱུང་སོང་དེ་འདྲས་གསུང་གི། གང་ལྟར་ང་ཚོའི་ད་ང་གཅིག་པོ་མ་རེད། ང་ཚོ་གོ་སྒྲིག་ཞུ་མཁན་མང་པོ་ཡོད་རེད། ཚང་མའི་གི་སེམས་ཀྱི་ནང་ལ་ད་འདོད་པ་ཁེངས་པ་འདྲ་པོ་ཅིག་བྱུང་སོང་བསམ་གི། ལགས་སེ། ད་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་དགོངས་གཞི་ཅིག་ཡོད་རེད་བ་ལ། དགོངས་གཞི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ལོགས་ནས་ད་མཐའ་མ་དེ་དང་དམིགས་བསལ་གྱི་ཅིག་འབྲེལ་བ་ཞིག་ཆགས་ཀྱི་ཡོད་དུས། ཨ་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་གི་དགོངས་གཞི་དེ་ཐོག་མ་ཅིག་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡང་འཁྲུངས་སྟངས་དང་དེ་འདྲའི་འདྲ་བ་ཞིག་ག་འདྲས་ཆགས་ཀྱི་ཡོད་ན། རེད། ད་ད་ལྟ་རྒྱ་གར་གྱི་གནའ་བོའི་རིག་གཞུང་ད་རྩ་བའི་གི་ཚིག་བསྐྱར་གསོ་ཟེར་དེ་སྐབས་ག་ལ་ཏོག་ཙམ་དཀའ་ངལ་འདུག་ག་རེ་ཟེར་ན། གནའ་བོའི་རིག་གཞུང་ལྷག་དོན་དུ་ནང་པ་མ་ཡིན་པའི་དེ་ཚོའི་ནང་ལོགས་ལ་ཞེ་དྲག་ཡག་པོ་བསྡད་དེ་ཡོད་རེད་བ། མུ་མཐུད་ནས་ཁོ་རང་ཚོ་གིས་བསྡད་དེ་ཡོད་གསུང་གི་འདུག་ག་མུ་མཐུད་ནས་ད་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ནས་ནང་པའི་གི་ད་དེ་ཏན་ཏན་རྒྱ་གར་ནང་ལ་ལོ་བརྒྱ་ཕྲག་ཁ་ཤས་ཅིག་མར་ཉམས་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཡོད། ད་འདི་གང་ལྟར་ཚིག་ག་རེ་བེད་སྤྱོད་བྱས་ན་མ་བྱས་ན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོས་རྒྱ་གར་གྱི་ཅིག་ལྟ་གྲུབ་དང་། སེམས་ཁམས་རིག་པའི་གི་ཐོག་དང་། ད་ག་ནང་བཞིན་གྱི་ཅིག་སེམས་ཀྱི་འགྲོ་སྟངས་དང་། ཅིག་ཚོར་བའི་གི་མྱོང་ཚོར་དང་། ཨ་ནི་རྣམ་ཤེས་ཀྱི་ཕྲ་རགས་ཀྱི་ཁྱད་པར་དེ་ཚོ་ཧ་ཅང་གི་ཕྱུག་པོ་དང་གཏིང་ཟབ་པོ་དང་། ཨ་ནི་ཧ་ཅང་གི་ལྷིང་པོ་ཡོད་པ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་རང་གི་ཐུགས་ཀྱི་ཉམས་བཞེས་དང་། ཨ་ནི་ཅིག་ལོ་མང་པོ་ཅིག་གི་རིང་ག་ལ་ག་ས་ག་ལ་ཨ་ནི་མཁས་དབང་མཉམ་དུ་ལ་བགྲོ་གླེང་གནང་ཡ་དང་། ད་ག་ནང་བཞིན་གྱི་ཡང་རྒྱ་གར་གྱི་དེ་འདྲའི་མ་ཡིན་པའི་ཕ་གིའི་ནུབ་ཕྱོགས་ཀྱི་མཁས་པ་དེ་ཚོའི་ནང་ལ་ད་མཉམ་གྲོས་བསྡུར་གནང་པའི་ཨ་ནི་དགོངས་ག་རེ་ཟེར་རེད། དཔྱད་དོན་འདྲ་པོ་དེ་ལ་ད་རྒྱ་གར་དེ་རིག་གཞུང་ཧ་ཅང་ཕྱུག་པོ་ཡིན་པ། ལྷག་དོན་དུ་དེང་སང་གི་ད་དབྱིན་ཇིའི་ཚིག་འདྲ་པོ་བེད་སྤྱོད་བྱས་པ་ན། materialistic གི་སོ་སའི་ཊི་དེ་འདྲའི་སྤྱི་ཚོགས་དེ་འདྲའི་ཅིག་ནང་ལ་དཔེ་ཕྱི་དངོས་པོ་ཙམ་ལ་རྩོད་འདོན་བྱེད་ཡས་ཀྱི་ཨ་ནི་སྤྱི་ཚོགས་དེའི་ནང་ལོགས་ལ་དཀའ་ངལ་གསར་པ་གསར་པ་ཟེར་ནས་ད་གང་ལྟར་དཀའ་ངལ་མང་པོ་ཅིག་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་གི་ལྟ་གྲུབ་རེད། སེམས་ཀྱི་འགྲོ་སྟངས་རེད། སྒོམ་སྒྲུབ་རེད། འདི་གས་དེ་ཅིག་ཆོས་དང་མ་འབྲེལ་བའི་ཐོག་ནས་ད་དཔྱད་དོན་འདྲ་པོ་སྐུ་མདུན་གྱི་དགུང་ལོ་ཅིག་བཅུ་ཕྲག་བདུན་བརྒྱད་ཅིག་རིང་ག་ལ་ད་ཉམས་བཞེས་གནང་ཡ་དང་མི་ཐུག་གནང་ཡ་དེ་འདྲའི་གི་དཔྱད་དོན་འདྲ་པོ་དེ་ད་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་ནས་དེང་དུས་ཀྱི་ཨ་ནི་ཅིག་ཕྱི་དངོས་པོ་ཙམ་ལ་ཡར་རྒྱས་ཀྱི་ནང་ལ་ཅིག་འགྲོ་དེ་ཉིད་ཀྱི་བསམ་བློ་འཁོར་དེ་ཉིད་ཀྱི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་གི་ནུས་པ་ཆེན་པོ་ཅིག་ཡོད་པ་ད་དེ་གཟིགས་ནས་ད་གཙོ་བོ་ད་འདི་ང་ཚོའི་གི་ལྷག་དོན་དུ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་དེ་འདྲའི་གི་སེམས་ཁམས་རིག་པའི་རྣམ་གཞག་རེད། ལྟ་གྲུབ་ཀྱི་རྣམ་གཞག་རེད། རྟེན་འབྲེལ་གྱི་རྣམ་གཞག་དེ་གའི་དེ་ད་ལྟ་བར་དུ་ད་ལོ་བཅུ་ཕྲག་12་13་གྱི་རིང་ག་བོད་པའི་གི་ཉར་བསྡད་པ་ཡིན་དུས་ད་དེ་གཅིག་བོད་པ་ཙམ་མ་ཡིན་པའི་ཕྱི་ལོགས་མི་ལ་མར་མཉམ་བེད་སྤྱོད་བཏང་ཐུབ་པའི་ཕན་ཐོགས་བྱེད་ཐུབ་པའི་གི་ད་ནུས་པ་ཡོད་པ་ད་དེ་བསྐྲུན་ཐུབ་པའི་གི་ད་དེ་༸གོང་ས་༸སྐྱབས་མགོན་ཆེན་པོས་ད་ལྟ་གང་ལྟར་ཐུགས་བསྐྱེད་དམ་བཅའ་བཞི་ག་ལ་ཁྱབ་ནས་འགྲིག་གི་རེད། ད་ལྷག་དོན་དུ་བཞི་པ་དེ་ད་གཙོ་བོ་འདྲ་པོ་དེའི་ཆ་ནས་རེད་ཤག་དེའི་ཆ་ནས་རེད་ཤག་ད་དེ་ཡིན་དུས་ད་ལྟའི་དེ་ནས་གི་ཅིག་དམིགས་ཡུལ་གཙོ་བོ་དེ་ད་དེའི་ཐོག་ལ་ཞབས་ཞུ་ཡ། དེ་ནས་ད་གང་ལྟར་གཙོ་བོ་དེ་ད་ཤེས་ཡོན་ཕུལ་སྟངས་དེ་རིམ་པའི་གི་ཆ་ནས་ད་རྒྱུ་ཆ་དེ་ཡོད་པ་བྱས། ད་རྒྱུ་ཆ་དེ་ཡོད་པ་ཡིན་ན་ཡང་ད་རྒྱུ་ཆ་དེ་ཕར་ཅིག་སེམས་ཡིད་འཕྲོག་ཡ་དེ་ང་ཚོས་མར་བཤད་སྟངས་རེད། ཨ་ནི་མར་མི་ལ་འགྲེལ་བཤད་རྒྱབ་སྟངས་རེད། ད་གང་ལྟར་ཉིན་རེའི་མི་ཚེའི་ནང་ལོགས་ལ་ཕན་ཐོགས་ངེས་ཤེས་པ་ཅིག་ད་མར་བཤད་ཐུབ་པ་བྱེད་ཡ་དང་འགྲེལ་བཤད་རྒྱབ་ཐུབ་པ་བྱེད་ཡ། ད་འདི་ང་ཚོས་ད་ལྟའི་བརྩོན་འགྲུས་བྱེད་ཡ་གི་ཐོག་ལ་བསམ་བློ་གཏོང་གི་ཡོད། ད་འདི་གསུངས་དུས་ད་ལྟ་ལྟེ་གནས་ཁང་གི་ཅིག་ལས་འཆར་ཅིག་ཡོད་རེད་ལ། རེད། ད་ང་ཚོ་བོད་ཀྱི་ཁ་སང་འདི་བ་ལ་བོད་ཀྱི་འགྲོ་དུས་ཙམ་པ་ལ་དཔེ་མཛོད་ཀྱི་སྡེ་ཚན་བྱས་ཡང་འགྲེམས་སྟོན་ཁང་གི་སྡེ་ཚན་ལ་འདུག་སྡེ་ཚན་མ་འདྲ་བ་ཁག་ཁ་ཤས་ཤིག་འདུག་ལ། འདི་ཅིག་ངོ་སྤྲོད་གནང་ན། རེད། ད་ད་ལྟ་དེ་གཞན་སློབ་སྦྱོང་གནང་སའི་གི་ལྟེ་གནས་ཀྱི་ཁང་པ་རང་དེ་ད་ལྟའི་ཆ་ལ་ཡིན་ན་སྡེ་ཚན་གསུམ་ལ་བགོ་བཤའ་བརྒྱབ་ཡོད་རེད། དང་པོ་དེ་ལ་འགྲེམས་སྟོན་གྱི་སྡེ་ཚན་གཅིག་བྱས། དེ་ནས་དཔེ་མཛོད་ཀྱི་སྡེ་ཚན་གཅིག་བྱས། དེ་ནས་འཛིན་ཁང་དང་ཡང་དེ་འདྲའི་ག་རེ་ཟེར་བགྲོ་གླེང་ཚོགས་ས་དང་དེ་འདྲའི་གི་སྡེ་ཚན་བྱས་ནས་སྡེ་ཚན་གསུམ་ལ་བགོས་ཡོད་རེད། ད་སྡེ་ཚན་འདི་གསུམ་ཀ་གི་དཔེར་ན་འགྲེམས་སྟོན་འདྲ་པོ་ཡིན་ན་ཡང་འགྲེམས་སྟོན་མར་བཀྲམ་ཡ་དེ་གཙོ་བོ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཤེས་ཡོན་སྤྲད་ཡ་གི་ཐོག་ལ་མར་དེ་ཕྱག་ལས་གནང་ཡ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ད་ཅིག་སྐུ་ཕྲེང་རིམ་བྱོན་ལྷག་དོན་སྐུ་ཕྲེང་14་པ་ཆེན་པོའི་གི་ཨ་ནི་ཅིག་ད་ལྟ་བར་དུ་མཛད་འཕྲིན་གྱི་ཐོག་ལ་དེ་འདྲའི་གི་དང་འབྲེལ་བའི་ཐོག་ནས་མར་འགྲེམས་སྟོན་གནང་བྱས་འདིའི་གི་ཨ་ནི་ཡང་ཅིག་སློབ་སྦྱོང་སྤྲད་ཡ། ད་དཔེ་མཛོད་དེ་ད་ལྟའི་ཆ་ལ་བྱེད་ཀྱི་ཡིན་ན་དཔེ་མཛོད་དེ་ཅིག་ག་རེ་ཞུ་དགོས་རེད། ད་དཔེ་དེབ་ཕྱག་དཔེ་དེ་གི་དེ་ཞེ་དྲག་གི་ཕུན་སུམ་ཚོགས་པོ་ཅིག་སྣ་ཁ་འཛོམས་པོ་ཅིག་མཁོ་སྒྲུབ་བྱེད་ཐུབ་པའི་གི་ད་འཆར་གཞི་གནང་གི་ཡོད་རེད། དེ་ཡང་ཅིག་ག་རེ་ཞུ་དགོས་རེད། གཙོ་བོ་དེ་ཤེས་ཡོན་འདིའི་ཐོག་ལ་ད་རྒྱ་གར་གྱི་གནའ་བོའི་ལྟ་གྲུབ་ད་དེ་དང་འབྲེལ་བའི་ཐོག་ནས་ཡང་དེང་དུས་ཀྱི་ཅིག་སེམས་ཁམས་རིག་པའི་སྐད་ཆ་བཤད་སྟངས་རེད། དེང་དུས་ཀྱི་ཡང་ཅིག་ཚན་རིག་གི་ཐོག་ནས་སེམས་འགྲེལ་བཤད་རྒྱབ་སྟངས་རེད། ཨ་ནི་ཡང་སེམས་དང་ཀླད་པའི་འབྲེལ་བ་བྱེད་སྟངས་རེད། ཡང་དེ་འདྲའི་ཐོག་ལ་ཡང་ང་ཚོས་དེ་བྱེད་ཐུབ་པའི་དང་། ད་གང་ལྟར་འདི་གསུམ་ཆ་ད་ལྟའི་ཁང་པའི་ཆ་ནས་སྡེ་ཚན་བགོ་བཤའ་རྒྱག་གི་ཡོད་རེད་དེ། གསུམ་ཆ་གཙོ་བོ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་འདི་མར་དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་ལ་ད་ཅིག་ཕན་རླབས་བསྐྲུན་ཐུབ་ཡ་ཕན་ཐོགས་བྱེད་ཐུབ་ཡ་གི་དམིགས་ཡུལ་ལ་བཟུང་ནས་ད་ག་རང་ད་དམིགས་ཡུལ་འདི་རང་རེད། སྡེ་ཚན་གསུམ་ཡོད་རེད། ལགས་སེ། རྩ་བའི་ད་ང་རང་ཚོ་ད་བོད་པ་ཚོ་བཙན་བྱོལ་ལ་སླེབས་པ་ནས་བཟུང་བྱས་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ལ་ཨ་ནི་ཅིག་ལྟེ་གནས་ཁང་གསར་སྐྲུན་གནང་ཡ་དང་ད་དཔེར་ན་ད་ལྟ་འདི་དང་འབྲེལ་བ་ཡོད་པའི་ཝཱ་ར་ཎ་སིའི་གཙུག་ལག་སློབ་གཉེར་ཁང་རེད། ད་ག་ནང་བཞིན་གྱི་ལྡི་ལི་ཕྱོགས་ལ་ཡང་འདུག་བཙུགས་གནང་ཡ་དེ་འདྲའི་ཁག་ཁ་ཤས་ཤིག་བཙུགས་གནང་ཡོད་རེད་བ་ལ། ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡང་ད་ལྟ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་ཞེས་ཆེད་དུ་གསར་འཛུགས་གནང་ཡ་དེ་ཡང་འདིའི་ཐོག་ལ་ཡང་དམིགས་བསལ་གྱི་ཅིག་ཐུགས་བཞེད་གནང་དགོས་ཡ་དེ་འདྲ་ག་རེ་གཟིགས་ན། རེད། ད་དེ་རྩ་བའི་གི་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ད་ལྟའི་གི་བོད་ག་རེ་ཟེར་རྒྱ་གར་གྱི་གནའ་བོའི་རིག་གཞུང་གཏིང་ཟབ་པོ་རྒྱ་ཆེན་པོ་ཕྱུག་པོ་དེ་རྒྱ་གར་དང་བོད་པ་ཙམ་མ་ཡིན་པའི་ཕྱི་ལོགས་ཀྱི་མི་ལ་ཆོས་དང་མ་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱབ་པའི་འདི་བྱེད་དགོས་ཀྱི་འདུག་གསུངས་ནས་ད་ལོ་མང་པོ་ཞེ་པོ་ཕྱིན། དེ་དང་འབྲེལ་བའི་ཐོག་ནས་ ལས་འཆར་ཡང་མང་པོ་སྤེལ་ཡོད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་སར་ནཱཐ་ཝཱ་ར་ཎ་སི་ལ་ཡོད་པའི་མཐོ་རིམ་སློབ་གྲྭ་རེད། ད་ག་ནང་བཞིན་གྱི་ནུབ་ཕྱོགས་ལ་ཡང་དེ་འདྲའི་ཁ་ལ་གང་འཚམ་ཅིག་འདུག ༸གོང་ས་༸སྐྱབས་མགོན་ཆེན་པོས་དེ་གནང་བྱས། ད་ད་ལྟའི་དེ་མ་གིར་ད་ལྟ་རྟེན་གཞི་བྱེད་བཞིན་པ་དེ་དང་པོའི་གི་མཚན་ལ་ད་ག་སོ་ནཱ་ལེནྡྲ་དེ་ཞུ་འདི། རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ད་དེ་ནཱ་ལེནྡྲ་ཟེར་ན་ནང་པ་གཅིག་པོ་མ་གཏོགས་གོ་གི་མ་རེད། དེ་འགྲིག་གི་མི་འདུག་དེ་ནཱ་ལེནྡྲ་ཟེར་ཚིག་དེ་ཚུར་དེ་བྱས་བྱས་བརྗེ་པོ་བརྒྱབ་བྱས་ད་ལྟའི་གི་བོད་དང་རྒྱ་གར་གནའ་བོའི་རིག་གཞུང་གི་ལྟེ་གནས་དེ་བྱས། དེ་ཡིན་དུས་ད་ད་ལྟའི་ཆ་ལ་ད་ཚང་མའི་གི་དགོངས་པ་བཞེས་སྟངས་འདྲ་པོ་དེ་དེ་རེད་ཤག་འདི་གཅིག་ལག་འཁྱེར་འདྲ་པོ་སྤྲད། རེད་བ། ལོ་ལྔ་དྲུག་སློབ་སྦྱོང་བྱས་དེ་ཚར་སོང་ལག་འཁྱེར་སྤྲད་ཅིག་ལས་ཀ་བཙལ་ཡག་གི་བཙལ་སའི་བཟོ་མཁན་གྱི་བསྟི་གནས་འདྲ་པོ་དེ་འདྲ་མ་ཡིན་པ་བྱས་ནས། དེའི་ནང་ལ་ལོ་གཅིག་སློབ་སྦྱོང་བྱེད་ཀྱི་ཡོད་ན་འདྲ། ལོ་གཉིས་སློབ་སྦྱོང་བྱེད་ཀྱི་ཡོད་ན་འདྲ། ཡང་ཅིག་རྣམ་དཔྱོད་ཞེ་དྲག་ཡོད་མཁན་གྱི་ག་ས་ག་ནས་སློབ་སྦྱོང་བྱས་ནས་ཕེབས་ཀྱི་ཡོད་ན་འདྲ། འདི་ཉམས་ཞིབ་གནང་ག་ཡང་དེ་འདྲའི་གི་ཡིག་རྨོངས་ཡིན་ན་ཡང་ཕེབས་བྱས། ཡང་ཅིག་བདུན་ཕྲག་གཅིག་ཙམ་ཟླ་བ་གཅིག་ཙམ་དེ་འདྲའི་སློབ་སྦྱོང་གནང་འདོད་ཡོད་པ་ཡིན་ན་གནང་ས་གི་དེ་འདྲའི་གི་བསྟི་གནས་ཅིག་ད་གཙོ་བོ་དེ་རིག་གཞུང་ཕྱུག་པོ་རྒྱ་གར་གྱི་གནའ་བོའི་རིག་གཞུང་ད་ནང་པ་རེད། ནང་པ་མ་ཡིན་གྱི་རིག་གཞུང་ཕྱུག་པོ་དེ་མི་མང་སྤྱི་ཡོངས་ཀྱི་ཅིག་དེའི་ནང་ལ་སླེབས་ཐུབ་ཡ་དང་། མི་མང་སྤྱི་ཡོངས་དེ་ད་ཕན་འདོད་ཡོད་མཁན་སུ་ཡིན་ན་ཕེབས་ཐུབ་པ་བཟོ་ཡ། གཞན་མའི་ད་ལྟ་དཔེར་ན་ད་དེ་འདྲའི་གི་ཆོས་ཚོགས་དེ་ཚོ་ཡིན་ན་ཆོས་གཅིག་པོ་མང་ང་དེ་ཆོས་རང་ད་དེ་བྱེད་ཀྱི་རེད་བ། ད་ནང་བཞིན་གྱི་ཡང་ད་ལྟ་སར་ནཱཐ་དེ་ཡོད་པ་ཡིན་ན་ཁོ་ལོ་ཚད་ཅིག་བྱས་ནས་ཁོ་དེ་ཡང་རྒྱུགས་ཡ་ཚུད་རྒྱུགས་ཅིག་བཏང་ཅིག་ཆ་རྐྱེན་ག་ལ་གང་འཚམ་ཅིག་འཛོམས་དགོས་རེད་བ། ད་ད་ལྟའི་ཆ་ལ་ཕ་གིའི་གི་དེ་དེ་འདྲས་མེད་པ་བྱས་ནས། ད་གང་ལྟར་འདི་ག་རེ་ཟེར་དགོས་རེད། འཛིན་གྲྭ་ག་འདྲས་ཅིག་གོ་སྒྲིག་བྱེད་ཀྱི་ཡིན་ན་སོ་སོ་ཕན་འདོད་ཡོད་ན་ཕེབས་ཆོག་ཡག་གི། འདི་ལ་ཅིག་ཁྱེད་རང་ལ་ཤེས་ཡོན་འདི་མི་འདུག་དེ་བྱས་ཙང་ཡོང་ཆོག་གི་མ་རེད་ཟེར་ཡ་སོགས་ཆ་རྐྱེན་དེ་འདྲ་མ་སྟོན་པ་བྱས་བྱས། ད་གང་ལྟར་ཚིག་ཁོ་རང་རྡོག་རྡོག་འདྲ་པོ་ཞུས་པ་ཡིན་ན་ཡིག་རྨོངས་ཚུན་ཆད་ཕེབས་པ་ཡིན་ན་ཕེབས་ཐུབ་པའི་གི་ལྟེ་གནས་ཅིག་བཟོ་ཡག་གི་ད་དགོངས་འཆར་དེ་དེ་རེད། ལགས་སེ། ད་སྤྱིར་བཏང་བསྟི་གནས་ཁང་ག་འདྲས་ཅིག་ལ་ཡིན་པ་ཡིན་ན་ད་ལྟ་ཅིག་ངོས་འཛིན་དང་ད་སློབ་སྦྱོང་བྱས་པའི་གི་ངོས་འཛིན་དང་ལག་འཁྱེར་འདྲ་པོ་ཅིག་ཏུ་སྤྲད་ཀྱི་ལམ་སྲོལ་ཅིག་ཡོད་རེད་བ། ད་ལྟ་འདི་དམིགས་བསལ་གྱི་ཕྱག་འཁྱེར་དང་འདི་འདྲའི་གནང་ཡས་ཀྱི་ཡང་མིན་ན་ཕྱག་འཁྱེར་མ་གནང་བ་ཡིན་ན་ཡང་ཕྱག་འཁྱེར་གྱི་ཚབ་ལ་ཡང་ཅིག་ག་འདྲའི་འདྲ་པོ་གནང་ཡས་ཀྱི་རྩིས། ད་ནི་ངས་ཕྱག་འཁྱེར་ཟེར་ཡས་དེ་ཅིག་དཔེར་ན། རྒྱ་གར་ལ་ཆ་མཚོན་པ་ཡིན་ན་འདིའི་གི་རྒྱ་གར་དབུས་གཞུང་གི་ཨ་ནི་ཡི་གེ་མཐོ་རིམ་སློབ་གྲྭ་གང་ག་ལ་ལྟ་རྟོག་བྱེད་མཁན་གྱི་UGC ཟེར་ཞིག་འདུག་བ། དེ་འདྲའི་གི་ཅིག་ངོས་འཛིན་ཡོད་པ་འདྲ་པོ་དེ་འདྲའི་གི་སྒྲོམ་གཞི་དེ་གི་ནང་ལོགས་ལ་ཚུད་ཐབས་བྱས་བྱས་ཨ་ནི་དེ་ནས་ཅིག་ངོས་འཛིན་གྱི་ཐོག་ནས་ད་དེ་འདྲའི་གི་ད་ལྟ་དེ་འཆར་གཞི་མི་འདུག་དེ་ཞུ་ཡ་ཡིན། ཡིན་ན་ཡང་སློབ་ཚན་ཁ་ཤས་ཟླ་བ་དྲུག་སློབ་སྦྱོང་བྱས། ཡང་ཁ་ཤས་ལོ་གཉིས་སློབ་སྦྱོང་གནང་པ་ཡིན་ན་ད་དེ་སློབ་སྦྱོང་དེ་དེ་ནས་ཐོན་པ་རེད་ཟེར་དེ་འདྲའི་དེ་སྤྲད་ཡ་ལ་ད་དཀའ་ངལ་དེ་མི་འདུག་དེ་དཀའ་ངལ་མི་འདུག་བསམ་གི། ད་ལྟ་ང་རས་ཀྱི་ཧ་གོ་བ་བྱས་པ་ཡིན་ན་ད་ལྟ་ང་ཚོ་དེ་གང་ག་དཔེ་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཀྱི་མི་འདུག་ག་ཟེར་ན་ད་ལྟ་གཞི་ནས་ཡ་རིམ་པ་ཡ་དེ་ཐེག་པ་རིམ་འཛེགས་བྱས་ནས་འགྲོ་དགོས་རེད་བ། དེ་ཡིན་དུས་ད་ལྟའི་ཆ་ལ་བྱས་ན་ད་ཅིག་ཟླ་བ་དྲུག་ཙམ་ལོ་གཅིག་ཙམ་དེ་འདྲའི་གི་བྱས་པ་ཡིན་ན་ཁོ་མི་དེ་ལྟེ་གནས་འདིའི་ནང་ལ་ཨ་ནི་ཟླ་བ་དེ་འདྲའི་ཅིག་ལ་བརྗོད་བྱ་དེ་འདྲའི་ཅིག་ནང་ལ་སློབ་སྦྱོང་གནང་སོང་ཟེར་དེ་འདྲའི་སྤྲད་ནས་མ་འགྲིག་པ་མེད་པ་འདྲ། ནེ་རེ་ཊིབ་འདྲ་བོ་ཞིག་ཧོ་ནས་དེ་འདྲའི་འདྲ་བོ་ཞིག་ང་ཚོས་ད་སྤྲད་ནས་ད་ལྟ་ཡིན་ནའི་དེ་བཟོས་དེ་འདྲའི་གང་ཡང་ཡོད་མ་རེད། ད་འདི་ང་ཚོ་ཅིག་བགྲོ་གླེང་ཚོགས་འདུ་གནང་པའི་སྐབས་ལ་འདི་སྐབས་སྐབས་ལ་ཐོན་གྱི་འདུག་སློབ་ཕྲུག་ད་ཅིག་ག་ཚོད་ཞིག་ཡང་ཚད་གཞི་འདྲ་བོ་ཞིག་ལོ་གཅིག་གི་ནང་ལོགས་ལ་ཡང་དེ་འདྲའི་འདྲ་བོ་ཞིག་སློབ་སྦྱོང་གནང་ཡ་དང་དེ་འདྲའི་གི་ཚད་གཞི་འདྲ་བོ་ག་འདྲའི་འདྲ་བོ་ཞིག་ད་ལྟ་ང་ཚོའི་གི་དེ་ཚད་སློབ་ཕྲུག་མང་ཉུང་གི་ཚད་དང་དེ་ད་ལྟ་ཞེ་དྲག་རང་ཞུ་ཐུབ་ཀྱི་མི་འདུག་ད་ད་ལྟ་ང་ཚོའི་གོམ་པ་རྒྱབ་སྟངས་དེ་འདུག་སེ་རྒྱག་གི་ཡོད། ཤེས་ཡོན་སྤྲད་ཡ་དེ་ལ་གང་ལྟར་ལྟེ་གནས་དེ་ད་ལྟ་ཁང་པ་དེ་གའི་འཛུགས་སྐྲུན་འགྲོ་བཞིན་པ་ཡིན་དུས་དེ་ཏོག་ཙམ་ཅིག་ཚར་ཡ་ལ་འགོར་ས་རེད། དེ་ཡིན་དུས་ད་ཅིག་སློབ་ཚན་འདྲ་པོ་ཅིག་ད་ལྟ་གཉིས་བསྒྲིགས་ཚར་བ་རེད། སྔོན་འགྲོའི་སློབ་ཚན་གཅིག་དང་ཨ་ནི་མཐོ་རིམ་སློབ་ཚན་ཟེར་སློབ་ཚན་རིམ་པ་ཁ་ཤས་ཁ་ཤས་ཡོད་པ་ཅིག་བསྒྲིགས་ཚར་བ་རེད། དེའི་ཐོག་ལ་མཁས་དབང་མང་པོ་གདན་འདྲེན་ཞུས་ནས་ཐེངས་བཞི་ཙམ་དེའི་ཐོག་ལ་བགྲོ་གླེང་ཞུས་ནས་གཏན་འབེབས་ཅིག་གནང་ཡོད་རེད། ད་འདི་བྱས་ནས་ཨ་ནི་ད་ང་ཚོའི་གི་བསམ་བློའི་ནང་ལ་ག་རེ་ཡོད་ཟེར་ལབ་ཡིན་ན་སྔ་འཕྲོས་ཅིག་དེང་སང་གི་འཕྲུལ་ཆས་བེད་སྤྱོད་བྱས་ནས་ཨ་ནི་ད་ ད་ལྟ་online study་ཟེར་འདུག་བ། འོ་ད་དེ་འདྲའི་གི་ལམ་ནས་ཅིག་སློབ་སྦྱོང་འཛིན་གྲྭ་ཚུགས་ཡག་གི་འཛིན་གྲྭ་ཕུལ་ཡག་གི་རིམ་པ་ཅིག་ད་ད་ལྟའི་ཆ་ལ་ང་ཚོའི་རེ་བ་ག་རེ་ཟེར་ན་ད་2025་གི་ལོ་མཇུག་དེ་འདྲའི་ཅིག་ལ་ད་ཅིག་གང་ལྟར་སློབ་ཕྲུག་20་30་ག་ཚོད་ཕེབས་ཀྱི་ཡིན་ན་དེ་འདྲའི་ཅིག་ང་ཚོ་བཙུགས་ཐུབ་ཡག་གི་གོ་སྒྲིག་ཞུ་གི་ཡོད། ད་དེའི་གི་སློབ་ཕྲུག་མང་ཉུང་ད་དེ་ད་ལྟ་ལབ་ཐུབ་ཡག་གང་ཡང་མི་འདུག་ད་ཡིན་ན་དེའི་གི་ཆ་རྐྱེན་གཙོ་བོ་དེ་ད་སློབ་ཚན་སྒྲིག་ཡས་དེ་སློབ་ཚན་སྒྲིག་ཡས་དེ་ང་ཚོ་རོབ་ཅིག་སྒྲིག་ཚར་བ་ཡིན། ཅིག་བརྗོད་བྱ་བདམས་ཡས་རེད། དུས་ཚོད་མང་ཉུང་རེད། ཅིག་དེ་ང་ཚོས་ཅིག་བཟོས་ཚར་བ་རེད། ད་འདི་ལ་བསླབ་མཁན་དེ་ང་ཚོ་བཟོ་དགོས། དགེ་རྒན་དེ། དགེ་རྒན་དེ་ཡོང་། འདི་ང་ཚོས་དེ་གོ་སྒྲིག་ཞུ་ཡས་ཀྱི་ཆེད་དུ། ལོ་སྔོན་མའི་2024་གི་ཕྱི་ཟླ་11་གི་ལོ་མཇུག་ལ་ཨ་ནི་དེ་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་ཨ་ནི་ཅིག་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ཀྱི་དེ་ག་རེ་ཞུ་ཆོས་བརྒྱུད་ཟེར་ནས་ད་གང་ལྟར་ཤེས་ཡོན་གྱི་དེ་འདྲའི་གི་སློབ་སྦྱོང་གནང་ས་གི་བསྟི་གནས་ད་གདན་ས་གྲྭ་ཚང་མང་པོ་འདུག་བ། བཤད་གྲྭ་མང་པོ་དེ་ཚོ་ཡོད་ས་དེ་ཚོ་གང་ག་ལ་ང་ཚོས་གི་དེ་སྙན་ཞུ་དེ་ཕུལ་ཡོད། ང་ཚོ་འདུག་དགེ་རྒན་དགོས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་དེ་ནས་དགེ་རྒན་ད་ཅིག་ལས་ཤེས་ཚད་དེ་འདྲ་ཅིག་དགོས་ཀྱི་འདུག་ཅིག་དཔེར་ན་དགེ་ལུགས་ཡིན་ན་ལྷ་རམས་པ་ཐོན་པ། རེད་བ། ད་ག་ནང་བཞིན་རྙིང་མའི་ཆོས་བརྒྱུད་ཡིན་ན་མཁན་པོ་ཐོན་པ་གཞུང་ཆེན་ལ་སློབ་སྦྱོང་བྱས་ནས་འོ་དེ་འདྲས་ཅིག་དགོས་ཀྱི་ཡོད། ཨ་ནི་དེ་ཡར་འཛུལ་ཞུགས་གནང་མཁན་དེ་ཡོད་ན་ཨ་ནི་མཚན་གཞུང་དེ་སྤྱི་ཟླ་དང་པོའི་གི་ཚེས་པ་30་གི་ནང་ལོགས་གནང་རོགས་གནང་། དེ་བྱེད་དུས་35 36་ཅིག་ཕེབས་སོང་། 35 36་ཅིག་ཡོད། ད་དེའི་སྒང་ལ་ང་ཚོའི་ངོས་ནས་ཅིག་རྒྱ་མིའི་སྐད་ཤེས་མཁན་རེད། ད་ག་ནང་བཞིན་གྱི་ཧིན་དིའི་སྐད་ཤེས་མཁན་རེད། ཡང་དེ་དབྱིན་ཇིའི་སྐད་ཤེས་མཁན་ཁ་ཤས་ཅིག་ང་ཚོ་དེ་སྒང་ལ་སྣོན་པ་བརྒྱབ་ནས་ད་དགེ་རྒན་གྱི་དམིགས་ཡུལ་གྱི་ད་ལྟ་དེ་ད་འདུག་སྒྲུབ་བཞག་ཡོད། ད་དེའི་དགེ་རྒན་དེ་གས་དེ་ལ་སང་ཉིན་སྤྱི་ཟླ་དྲུག་པའི་གི་ཚེས་པ་14་ནས་སྤྱི་ཟླ་དྲུག་པའི་གི་ཟླ་མཇུག་བར་དུ་ལ་ང་ཚོ་ཉི་མ་15 16་ཙམ་གྱི་རིང་ག་ལ་ཁོ་རང་ཚོ་ལ་དགེ་རྒན་བསླབ་སྟངས་ཀྱི་ཐོག་སློབ་ཁྲིད་གནང་སྟངས་ཀྱི་ཐོག་ལ་ང་ཚོ་ཁོ་ཚོ་ལ་འོས་སྦྱོང་ཅིག་ཕུལ་ཡ་ཡིན། ཟབ་སྦྱོང་ཅིག་ཕུལ་ཡ་ཡིན། འདི་ཟབ་སྦྱོང་ཕུལ་མཁན་ལ་ད་ལྟ་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་བྱས། དགེ་བཤེས་ལྷག་རྡོར་ལགས་བྱས། དགེ་བཤེས་ངག་དབང་བསམ་གཏན་ལགས་བྱས། ཨ་ནི་ད་ག་ནང་བཞིན་གྱི་ཡང་དེང་སང་གི་སློབ་གྲྭའི་ནང་ལོགས་ལ་དེ་འདྲའི་དགེ་རྒན་འོས་སྦྱོང་དགེ་རྒན་ཚོ་ལ་སློབ་སྦྱོང་གནང་མཁན་གྱི་བསླབ་སྟངས་བསླབ་མཁན་གྱི་ད་ལྟ་ང་རང་ཚོའི་གི་ཤེས་རིག་ལས་ཁུངས་ནང་ལ་དེ་འདྲའི་ཡང་ཁྱད་ལས་པ་གཉིས་ཅིག་འདུག་ཁོ་རང་ཚོ་བྱས། ཨ་ནི་ང་བྱས་ནས་ད་ཨ་ནི་འོ་དེ་ཡོད། ད་ལྟ་ཨ་རིའི་བཞུགས་མཁན་དགེ་བཤེས་བློ་བཟང་བསྟན་འཛིན་ལགས་བྱས། ཁོང་གི་ཕྱག་རོགས་ཅིག་བྱས་ནས་ང་ཚོ་དེ་གའི་དེ་གི་གང་ལྟར་ཉི་མ་15 16་ཅིག་གི་རིང་ག་ལ་ཨ་ནི་ཁོང་ཚོ་དེ་གའི་དེ་ལ་ཅིག་སློབ་ཚན་རིམ་པ་བྱས་ནས་ཕྱིན་བྱས་ཅིག་བསླབ་སྟངས་དེའི་ཐོག་ལ་འགྲེལ་བཤད་བརྒྱབ། ཨ་ནི་ག་འདྲས་ག་འདྲས་བྱེད་དགོས་དང་མ་དགོས། དེ་ནས་ཨ་ནི་ང་ཚོ་ད་ད་ལྟའི་འཆར་གཞི་རེད། འཆར་གཞི་ཙམ་རེད། ད་དེ་ནས་ང་ཚོ་ཨ་ནི་ཡང་རྡོ་གྲུག་ཅིག་བརྒྱབ་བྱས། རྡོ་གྲུག་ཅིག་བརྒྱབ་བྱས་དེ་ནས་རྡོ་གྲུག་འདི་ཨ་ནི་རྗེས་མ་ཕྱི་ཟླ་12་ལོ་རྗེས་མའི་ཕྱི་ཟླ་དང་པོ་དེ་འདྲའི་ཅིག་ལ་ཨ་ནི་དྲ་ཐོག་གི་འཛིན་གྲྭ་བསླབ་ཡས་ཀྱི་དགེ་རྒན་གྱི་ནང་ལ་དང་པོ་ཡ་ཅིག་ཚུད་ཡ་ཅིག་རིམ་པ་འདྲ་པོ་དེ་འདྲ་ཅིག་བསྒྲིགས་བཞག་ཡོད། ད་དེ་ད་ལྟ་རིམ་པ་བསྒྲིགས་པ་དང་བསམ་བློའི་ནང་ཁོ་ཅིག་ཏོག་ཙམ་ལས་ཀ་མ་གཏོགས་ད་ལྟ་གཞི་ནས་ཆགས་དགོས་རེད་བ། ལགས་སེ། དེ་ནས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ལྟེ་གནས་ཁང་འདི་ད་སྤྱིར་བཏང་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་གསུང་གི་ཡོད་རེད་བ། རེད། ད་འདིའི་ནང་ལོགས་ལ་ཡང་ཅིག་ཆོས་ལུགས་ཀྱི་ཅིག་འབྲེལ་བ་དང་དེ་འདྲ་འདྲ་བོ་ཆགས་བསྡད་ཡོད་ན་ག་འདྲ་ཡིན། ད་ད་ལྟའི་ཆ་ལ་དེ་ཆོས་ལུགས་ཀྱི་དེ་འདྲའི་གི་འདི་བྱེད་ས་ཅིག་ད་ག་རེ་ཟེར་རེད། ཅིག་ཁྱབ་སྤེལ་བྱེད་ས་ཅིག་བཟོ་ཡ་གི་དེ་དགོངས་བཞེད་དེ་མི་འདུག་དེ་དགོངས་བཞེད་དེ་མི་འདུག་རྩ་བའི་གི་རྒྱ་གར་གྱི་གནའ་བོའི་རིག་གཞུང་གང་ག་ཆོས་ལུགས་ཅིག་དང་འབྲེལ་ནས་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཆོས་ལུགས་ཀྱི་ད་ཅིག་སྐྱེ་བ་སྔ་ཕྱི་ལ་སོགས་པ་དང་ཐར་པ་དང་དམྱལ་བ་ལ་སོགས་པ་དང་འདི་གའི་དེ་ཕར་ཅིག་བཞག་བྱས། ལྟ་གྲུབ་དེ་ནས་ཨ་ནི་ག་རེ་ལ་དེང་ཉིན་རེ་གི་འཚོ་བའི་ནང་ལ་ག་འདྲས་བྱས་ནས་མི་དེ་བཟང་པོ་ཅིག་བཟོ་ཡ་དང་། མི་དེ་ཅིག་ཕན་སེམས་ཅིག་བཟོ་ཡ་དང་། མི་དེ་ཅིག་གཞན་ལ་བརྩེ་བ་ཡོད་པ་བཟོ་ཡ་དང་། ཅིག་སོ་སོའི་མི་ཚེ་འདིའི་ནང་ལོགས་ལ་ཕྱི་དངོས་པོའི་གི་དེ་ཕྱུག་པོ་ཡོད་ཀྱང་རུང་མེད་ཀྱང་རུང་ཅིག་མི་ཅིག་ཡིན་པའི་ཆ་ནས་སེམས་ཀྱི་ནང་ལ་ཅིག་ག་རེ་ཟེར་རེད། ད་འདོད་པ་ཁེངས་པ་ཅིག་རེད་བ། Contentment། དེ་སང་ཉིན་ང་ཚོ་ག་རེ་ཡོད་པ་ཡིན་ན་discontent རེད་དོ། ག་ཚོད་ཡོད་པ་ཡིན་ན་ཡང་ད་དེ་འོ་དེ་འདོད་པ་མ་ཁེངས་པ་ག་ཚོད་ཡོད་ན་ཅིག་མ་ཁེངས་པ་བསྡད་དེ་ཉིད་འདྲ་པོ་ཅིག་ད་འདི་སེམས་ཀྱི་སེམས་ལ་སྦྱོང་བརྡར་སྤྲད་ནས་སེམས་ལ་སློབ་སྦྱོང་སྤྲད་ནས་ཡར་རྒྱས་བཏང་ནས་ཨ་ནི་ཁོ་ཅིག་སོ་སོའི་སེམས་འདི་ ཞི་བདེ་བག་ཕེབས་བཟོ་ཐུབ་ཡ་གི་ད་དེ་འདྲས་མ་གཏོགས་ད་ལྟ་ཆོས་ལུགས་ཀྱི་ཅིག་བྱེད་ཡ་གི་དེ་འདྲས་ཀྱི་དེ་བོད་སྐད་ལྟེ་གནས་ལ་དེ་ད་ལྟའི་ཆ་ལ་དེ་ཁྱོན་ནས་མི་འདུག་ལགས་སེ། ལྟེ་གནས་ཁང་ཁོ་རང་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་ཡང་དུ་གསར་འཛུགས་གནང་དགོས་ཡ་གི་ཡང་དགོངས་གཞི་ཡོད་རེད་བ། རེད་རེད། དེ་ག་འདྲས་ཤིག་ད་དེ་ངས་གསལ་པོ་གསལ་རྐྱང་ད་ཞུ་ཐུབ་ཀྱི་མེད། ད་ཡིན་ནའི་དེ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་དེའི་ཐོག་ལ་བཀའ་སློབ་ཐེངས་ཁ་ཤས་ཕེབས་སོང་། ང་ད་ཚོགས་འདུ་དང་དེ་འདྲས་བཅར་བའི་སྐབས་ལ་དེའི་གནས་དེ་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་སའི་གནས་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད། དེའི་གནས་འདིའི་ནང་ལ་ཅིག་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ནས་གཙོས་པའི་མཁས་དབང་ཉམས་ལེན་པ་ད་ཅིག་གང་ལྟར་ནང་པ་དང་ནང་པ་མ་ཡིན་པའི་ད་མང་པོ་ཞེ་པོ་ཅིག་དེར་ཕེབས་ནས་ཨ་ནི་གང་ལྟར་ཐུགས་སྨོན་གནང་སྨོན་ལམ་སྐྱོན་ཉམས་བཞེས་གནང་དེ་འདྲས་བྱས་བྱས་པའི་ད་ས་གནས་རྩ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་འདི་ལ་གོང་ས་སྐྱབས་མགོན་ཆེན་པོས་གང་ལྟར་རྒྱ་གར་ལ་དང་པོ་སྐུ་ཐོག་འདི་རྒྱ་གར་ལ་དང་པོ་ཕེབས་པའི་སྐབས་རང་ནས་དེ་ལ་ཞབས་བཅགས། ཨ་ནི་ད་ཕྱིས་སུ་ཧ་ལམ་ལོ་ལྟར་རེ་བཞིན་དེ་ཕེབས་ནས་དམིགས་བསལ་གྱི་འབྲེལ་བ་བཞག་གནང་བྱས་དེའི་གནས་འདི་ད་ལྟ་ང་རང་ཚོས་དངོས་སུ་མཇལ་བསྡད་ཡོད་པ་དེ་རེད། གོང་ས་སྐྱབས་མགོན་ཆེན་པོ་ལོ་གཅིག་གཉིས་ཅིག་རྡོ་རྗེ་གདན་ལ་མ་ཕེབས་པ་ཡིན་ན་ཨ་ནི་རྡོ་རྗེ་གདན་དགུན་ཁ་མི་ཉུང་ཉུང་འདྲ་ཞིག་འདུག་ཨ། ད་གང་ལྟར་དེ་འདྲས་ཀྱི་འབྲེལ་བ་དམ་ཟབ་ཞེ་པོ་ཅིག་ད་ས་གནས་མངའ་སྡེའི་གི་ཅིག་དཔོན་རིགས་ཚོ་ཡིན་ནའི་འདྲ། ས་གནས་གཡས་གཡོན་གྱི་མི་ཚོ་ཡིན་ནའི་འདི་ལ་གོང་ས་སྐྱབས་མགོན་ཆེན་པོ་དང་རྒྱ་གར་དུ་གནས་མཆོག་རྡོ་རྗེ་གདན་གཉིས་ལ་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་པ། དེ་ཡིན་དུས་ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོས་ཀྱི་ལོ་མང་པོ་ཅིག་ཏན་ཏན་ད་ལྟ་ཡིན་ན་ཡང་གནས་མཆོག་དེ་ལ་ཕེབས་ནས་ཨ་ནི་ཅིག་མཛད་པ་བསྐྱངས་ཡས་དང་ཨ་ནི་མ་འོངས་པ་ཡིན་ན་ཡང་ཡང་སྐུ་ཕྲེང་རིམ་བྱོན་ཅིག་དེ་ནས་མར་མཛད་པ་བསྐྱངས་ཡས་ཀྱི་དེ་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ལ་གཟིགས་བྱས་ཕལ་ཆེར་འདི་ཡིན་པ་འདྲ། ད་ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེའི་ཐོག་ལ་བཀའ་སློབ་ཞིབ་ཕྲ་དེ་འདྲའི་ང་ཚོ་ལ་ཕེབས་སོང་། དེ་བཙུགས་དགོས་ཡ་གི་གཞན་མ་དེ་ཚ་བ་ཆེན་པོ་འདུག་མཐུན་རྐྱེན་ཁག་པོ་འདུག་ལབ་མཁན་ཏོག་ཙམ་འདུག་ཡིན་ན་ཡང་འདི་སྐོར་ཞིབ་ཕྲ་གཏིང་ཟབ་ཙམ་དང་རྒྱ་ཆེ་ཙམ་དགོངས་པ་བཞེས་པ་ཡིན་ན་དེ་ལ་གནད་འགག་ཆེན་པོ་ཡོད་པ་འདྲ། ལགས་སེ། དེ་ནི་འདི་དང་འབྲེལ་བྱས་ད་ཁ་སང་ཉིན་དང་པོའི་གི་ཨ་ནི་གསུང་བཤད་ནང་ལོགས་ལ་ད་ལྟ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་གི་རིན་ཐང་བྱས། ཨ་ནི་འདི་དང་ཨ་ནི་དེང་སང་གི་སྤྱི་ཚོགས་ལ་ཡང་ཕན་གནོད་འབྲེལ་བ་ཆགས་ཚུལ་ཞུ། རེད། འདིའི་སྐོར་ལ་ཡང་གསུང་བཤད་གནང་སོང་། འདི་གི་དོན་དག་རེད། གཙོ་བོ་འདྲ་བོ་ཞིག་ངོ་སྤྲོད་ཞིག་གནང་། རེད། ད་དེ་ག་རེ་ཟེར་ན། ང་ཚོའི་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་གྱི་གནའ་བོའི་གི་རིག་གཞུང་གི་ནང་ལ་ནང་པ་དང་ནང་པ་མ་ཡིན་པའི་རིག་གཞུང་གི་ནང་ལ་ཧ་ཅང་གི་གཏིང་ཟབ་པའི་ལྟ་གྲུབ་རེད། ལྷག་དམིགས་བསལ་གྱི་སེམས་ཁམས་ཀྱི་འགྲོ་སྟངས་རེད། ཚད་མའི་འགྲོ་སྟངས་རེད། སེམས་ཀྱི་རྣམ་གཞག་དེ་ཞེ་པོ་ཅིག་ཡོད་པ་དེ་ད་དེ་ངའི་རིན་ཐང་དེ་རེད་བསམ་གྱི་འདུག་རིན་ཐང་དེ་འདི་རེད་བསམ་གྱི་འདུག་ད་དེ་འདྲའི་གི་རིན་ཐང་འདི་ད་ལྟའི་གི་གནས་སྐབས་ལ་ཧ་ཅང་གི་དགོས་མཁོ་ཆེན་པོ་ཡོད་པ། ག་རེ་ཟེར་ན་ད་ལྟ་ང་རང་ཚོ་ཕལ་ཆེར་ག་རེ་ཟེར་རེད། འཛམ་བུ་གླིང་གི་མི་བི་ལིན་8ལབ་དགོས་ན་དུང་ཕྱུར་ག་ཚོད་ནས་དེ་ཡོངས་རྫོགས་ཕྱི་དངོས་པོ་ཙམ་ལ་བལྟས་བསྡད་པའི་བཟོ་འདྲ་ཅིག་ཕྱི་དངོས་པོ་ཡར་རྒྱས་ཁྲ་ཁྲ་སིལ་སིལ་ཙམ་ལ་བལྟས་བསྡད་ནས་ནི་དེ་ལ་ཅིག་ཡིད་འདྲ་ཅིག་འཕྲོག་ཡིད་བློ་ག་རེ་ཟེར་རེད། མགོ་འདྲ་ཅིག་འཁོར། འདི་ཅིག་བཟོ་མ་ཚར་བ་དང་ཨ་ནི་དེའི་རྐྱེན་པས་ཅིག་འགྲན་སེམས། ཕྲག་དོག་ཨ་ནི་ཅིག་ཆགས་སེམས། ད་དེ་འདྲའི་མང་པོ་ཅིག་གི་ཐོག་ནས་ནི་ལྷག་དོན་དུ་གཞོན་སྐྱེས་ཀྱི་ནང་ལ་དེང་སང་རང་སྲོག་བཅད་མཁན་ད་དེ་འདྲའི་མང་པོ་ཡོང་གི་འདུག་བ། ཞེ་དྲག་གི་གཞོན་སྐྱེས་ཀྱི་ནང་ལ་དེ་དཀའ་ངལ་ཆེན་པོ་འདུག་ད་ག་རེ་ཟེར་ན་ད་ལྟ་སྤྱི་ཚོགས་དྲ་རྒྱ་དེའི་ཐོག་ནས་ཕར་ཚུར་སྐད་ཆ་མང་པོ་བཤད་དམ་ཕན་ཐོགས་པ་དེ་ཞེ་དྲག་མ་བྱུང་བ་བྱས། ཨ་ནི་ཅིག་འགྲན་བསྡུར་གྱི་རྣམ་པ་དེ་རྐྱང་རྐྱང་དེ་འདྲ་བྱེད་དུས་གཞོན་སྐྱེས་ཀྱི་ནང་ལ་དཀའ་ངལ་ཆེན་པོ་འདུག་བ། རང་སྲོག་བཅད་མཁན་དཔེ་མང་པོ་འདུག་ད་ངས། འདི་ང་ཚོ་ད་ལྟའི་གི་གནའ་བོའི་རིག་གཞུང་འདི་ད་ལྟའི་གི་སྤྱི་ཚོགས་ཀྱི་ནང་ལ་ཅིག་ཁོ་ཚོ་ལ་མར་ཕན་ཐོགས་པ་ད་བཟོ་སྟངས་དེ་ད་ང་ཚོས་སྦྱང་དགོས་ཀྱི་འདུག་ག་འདྲས་བྱས་ནས་ཁོ་ཚོ་ལ་ཁྲིད་དགོས་ཀྱི་འདུག་རེད་བ། དཔེར་ན་དེ་རིང་སང་ཉིན་ཡིན་ན་ནུབ་ཕྱོགས་ལ་ཡིན་ན་mindfulness meditation ཟེར། Compassion training ཟེར་ཡ་ལ་སོགས་པ་དང་། ད་དེ་ཚོ་ལ་ཆོས་ཀྱི་དེ་གང་ཡང་ག་རེ་ཟེར་སྐྱེ་བ་སྔ་ཕྱི་ཟེར་ཡ་ལ་སོགས་པ་དང་ཐར་པ་ཐོབ་ཀྱི་རེད་དམྱལ་བ་ལ་འགྲོ་གི་རེད་དེ་འདྲའི་སྐད་ཆ་དེ་ཡོད་མ་རེད། ཁོ་ཉིན་རེ་ཉིན་རེ་གི་མི་ཚེའི་ནང་ལོགས་ལ་སེམས་དེ་མར་ལྷོད་པོ་ཅིག་བཞག་ཐུབ་ཡ་དང་། ཨ་ནི་གཅིག་གིས་སོ་སོ་ཕ་མ་སྤུ་གུ་བར་དུ་ཡིན་ནའི་འདྲ། བཟའ་ཚང་བར་དུ་ཡིན་ནའི་འདྲ། གཅིག་འཛིན་གྲོགས་བར་དུ་ཡིན་ནའི་འདྲ། ལས་བྱེད་མཉམ་དུ་ཡིན་ནའི་འདྲ། གཅིག་གིས་གཅིག་ལ་ཅིག་མཐོང་ཆུང་མ་བྱེད་ཡ། གཅིག་གིས་གཅིག་ལ་དམའ་འབེབས་མ་བྱེད་ཡ། ད་དེ་འདྲའི་གི་ཅིག་བཟང་སྤྱོད་ཀྱི་རྣམ་པ་དེ་ཡར་བསྐྲུན་ཐུབ་པ་བྱེད་ཡ་གི་ད་བཟོ་ཡ་དེ། ད་དེ་རན་པོ་ཡོད་པ་དབྱིན་ཇི་ནས་རེ་ལེ་ཝན་སི་ཟེར་གྱི་འདུག་བ། རེ་ལེ་ཝན་སི་དེ་ག་འདྲས་བྱས་ནས་འདུག་ལབ་པ་ཡིན་ན། སྤྱི་ཚོགས་དེ་གི་མང་ང་དེ་བསམ་བློ་དེ་དཔེ་ཕྱི་དངོས་པོ་ཡར་རྒྱས་རྐྱང་ཕྱོགས་ནས་དེ་གི་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་དེ་གི་ནང་སེམས་ཀྱི་དཀའ་ངལ་སངས་ཐུབ་ཀྱི་ཡོད་ན་ད་དེ་དགོས་ཡ་མེད་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་དེ་སངས་ཐུབ་ཀྱི་མེད་པ་དེ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། བསམ་བློ་རྒྱ་ཆེན་པོ་བཏང་མཁན་སྤྱི་ཚོགས་རིག་གནས་སློབ་སྦྱོང་བྱེད་མཁན་གཅིག་པོ་མ་ཡིན་པ་ང་རང་ཚང་མས་ཀྱི་ད་དངོས་སུ་མཐོང་བསྡད་ཡོད་རེད། གྲུབ་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཏན་ཏན་དེ་ག་དེ་ང་ཚོ་མར་ལབ་སྟངས་དང་མར་འགྲེལ་བཤད་རྒྱབ་སྟངས་དང་མར་སྤྲད་སྟངས་དེ་མཁས་པ་ཅིག་གིས་ཅིག་དེང་དུས་ཀྱི་བསམ་བློ་དང་མཐུན་པའི་ཐོག་ནས་སྤྲད་སྟངས་ཅིག་སྤྲད་པ་ཡིན་ན་ཧ་ཅང་གི་རན་པོ་འདུག་བསམ་གི། ད་ལྟ་ད་ལྟེ་གནས་ཁང་གསར་འཛུགས་གནང་སའི་གི་ད་ཅིག་ས་ཆ་ཅིག་རེད། ཡོད་རེད་བ་ལ། རེད། འདི་དེ་སྔ་ཡིན་ན་ད་ལྟ་སྐྱབས་རྗེ་བཟོད་པ་རིན་པོ་ཆེ་གི་ཅིག་རྗེ་བཙུན་བྱམས་པ་མགོན་པོ་གི་སྐུ་འདྲ་བཞེངས་ཡས་ཀྱི་ཅིག་ལས་འཆར་ཅིག་ཡོད་རེད། རེད། འདིའི་གི་ས་ཆ་དེ་ཆགས་བསྡད་ཀྱི་རེད་གསུངས། རེད། འདི་ཅིག་ངོ་སྤྲོད་ཞིག་གནང་། ས་ཆ་ཁོ་རང་དེ། རེད། ས་ཆ་དེ་ད་ལྟ་གི་དེ་ལྟེ་གནས་རང་ཆགས་ས་དེ་ལ་ད་ལྟ་རྒྱ་གར་གྱི་ཚིག་བེད་སྤྱོད་བྱས་པ་ཡིན་ན་ཨེ་ཀར་ད་དངོས་གནས་བྱས་ན་40ཡོད། ད་ནི་38ཅིག་ད་ལྟ་ལྟེ་གནས་རང་གི་ནང་ལ་ཡོད་རེད། ད་དེ་ནས་ཨེ་ཀར་38ནས་ཨེ་ཀར་30ཐམ་པ་དེ་བླ་མ་བཟོད་པ་རིན་པོ་ཆེ་གིས་སྔས་མ་ད་ཕལ་ཆེར་ལོ་30ཕྱིན་ཚར་བ་རེད། 30 35ཕྱིན་ཚར་བ་དེ་དུས་ནས་རྒྱལ་བ་བྱམས་པའི་གི་སྐུ་ཅིག་མཐོ་ཚད་དེ་ཕིཊ་500ཡོད་པ་ཅིག་བཞེངས་ཡ་གི་དེ་དགོངས་གཞི་གི་ཐོག་ནས་ས་ཆ་དེ་ཉོས་བཞག་ཆོག་ཅིག་རེད་ཤག་དེ་ནས་ཨེ་ཀར་10ཅིག་བི་ཧར་མངའ་སྡེ་གཞུང་གིས་སྐྱབས་མགོན་རིན་པོ་ཆེ་ལ་ཕུལ་ནས་ད་ལྟ་ཨེ་ཀར་དེ་ཡིག་ཆའི་ནང་ལ་40ཡོད། ད་དངོས་ཡོད་དེ་38ཅིག་ཡོད་རེད། དེ་ཨ་ནི་ད་རྒྱལ་བ་བྱམས་པའི་སྐུ་དེ་མཐོ་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཨ་ནི་རྒྱ་གར་མངའ་སྡེ་གི་ཆོག་མཆན་མ་སྤྲད་པ་ཡིན་ན་ད་ངས་འདི་ཞིབ་ཕྲ་ཤེས་ཀྱི་མེད། དེ་འདྲས་བྱས་ནས་འདུག་ལྷག་པ་རེད་བ། ཨ་ནི་ལྷག་ནས་ད་ངས་དེ་བརྒྱུད་རིམ་ཆ་ཚང་ཤེས་ཀྱི་མེད། ཨ་ནི་བར་དུ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡར་ཕུལ་བ་འདྲ། ཨ་ནི་དེ་འདྲས་ཀྱི་སྐུ་མདུན་གྱིས་ད་ནཱ་ལེནྡྲ་གི་དེ་ཤེས་ཡོན་གྱི་བསྟི་གནས་དེ་འདྲས་དེ་འཛུགས་སྐྲུན་གནང་ཡག་གི་དགོངས་བཞེད་ཡོད་ན་ང་དེ་ས་ཆ་ཕུལ་གྱི་དེ་འདྲས་ཅིག་དང་པོ་དེ་འདྲས་ཅིག་རེད་ཤག་འོ་དེ་འདྲས་བྱས་ནས་ད་ད་ལྟ་དེ་བསྟི་གནས་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་མཚན་ཐོག་གི་ཐོག་ལ་དེ་བྱེད་ཀྱི་ཡོད་རེད། ལགས་སེ། དེ་ནི་ངས་དྲི་བ་ཞུ་རྒྱུ་གྲས་སུ་མིན། ཨོ་ཡ། ཨ་ནི་འདི་ནང་ལོགས་ལ་ཡང་ཅིག་མ་ཚུད་པའི་གི་གསུང་དགོས་ཡ་དེ་འདྲ་ཡོད་ན། ད་ང་མ་ཚུད་པ་དེ་འདྲས་ད་གཅིག་ལང་གཅིག་ཞུ་ཡ་ཡོད། ང་ཚོའི་བསྟི་གནས་འདི་ནས་རྩ་བའི་གི་ག་རེ་ཞུ་དགོས་རེད། མི་རིགས་ཁྱད་མེད། ཕོ་མོ་ཁྱད་མེད། རིགས་རུས་ཁྱད་མེད། ཚང་མ་ལ་ད་གིན་ངས་ཞུས་པ་ནང་བཞིན་ཡིག་རྨོངས་ཚུན་ཆད་ཕེབས་ཀྱི་ཡོད་ན་ཡང་སློབ་སྦྱོང་གནང་ས་གནང་ཡག་གི་བསྟི་གནས་ཅིག་བཟོ་ཡག་གི་དགོངས་བཞེད་རེད་ཤག་ད་ངས་ད་ལྟ་ཞུ་ཡ་དེ་ག་རེ་ཟེར་ན། ང་རང་ཚོ་གི་ཧི་མ་ལ་ཡ་རི་རྒྱུད་ད་ག་ནང་བཞིན་གྱི་རྒྱ་གར་ནང་ལ་ཡོད་པའི་སྐྱབས་བཅོལ་བོད་རིགས། ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་མཁན་སྐྱབས་བཅོལ་བོད་རིགས། ད་རྒན་གཞོན་ཅིག་རིགས་རུས་དང་ཨ་ནི་ཕོ་མོ་ཁྱད་མེད་པ་ཅིག་དེ་འདྲའི་རྗེས་མ་བསྟི་གནས་དེ་ཡང་ག་ལ་གང་འཚམ་ཅིག་གྲུབ་ཟིན་པའི་རྗེས་དང་། ཨ་ནི་བསྟི་གནས་ཀྱི་ཐོག་ནས་སློབ་སྦྱོང་ཕུལ་ཡག་གི་ཤེས་ཡོན་ཕུལ་ཡག་གི་དེའི་ཐོག་ལ་ཨ་ནི་ཁྱེད་རང་ཚོ་ངོས་ནས་ཅིག་མཉམ་ཞུགས་གནང་ཐུབ་པ་ཡིན་ན། ཨ་ནི་དེ་ཏན་ཏན་སོ་སོ་སྒེར་ལ་ཕན་གྱི་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་ཀྱི་དགོངས་པ་ལ་དེ་ཡོད་རེད། ཨ་ནི་དེ་ང་རང་ཚོ་བོད་རིགས་གཞོན་སྐྱེས་ལྷག་དོན་དུ་གཞོན་སྐྱེས་ཚོ་ལ་ཨ་ནི་ད་སྔོན་མའི་གི་མི་ཐོག་རྒན་པ་ཚོ་གི་དེ་ནང་བཞིན་གྱི་ནང་ཆོས་ཟེར་ནས་མི་འདུག་ཆོས་ལ་དད་པ་ཁག་པོ་འདུག་བ། ད་ང་ཡི་ཡོད་མ་རེད་ལབ་ན་འགྲིག་གི་མ་རེད། ངས་དེ་ཁག་པོ་མཐོང་གི་འདུག་ཡིན་ན་ཡང་སློབ་སྦྱོང་བྱེད་ཡ་དང་སྦྱང་ཡ་དང་དེ་འདྲའི་གི་རྣམ་དཔྱོད་དེ་ཞེ་པོ་ཅིག་འདུག་དེ་ཡིན་དུས་དེ་ང་ཚོས་ད་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་སྨོན་བདེན་ཚིག་དང་འབྲེལ་བའི་སྒོ་ནས་བཙུགས་བཞག་པའི་དེའི་བསྟི་གནས་ཅིག་ཆགས་ཀྱི་ཡོད་རེད། འདི་ལ་ང་རང་ཚོ་ཧི་མ་ལ་ཡ་རི་རྒྱུད་རེད། བོད་རིགས་གཞོན་སྐྱེས་ཚོ་གིས་དེའི་ཐོག་ལ་ཅིག་སློབ་སྦྱོང་ལེན་ཡག་གི་མཉམ་ཞུགས་གནང་ཐུབ་པ་ཡིན་ན་དེ་སྒེར་དང་སྤྱི་དང་ཚོགས་པ་དང་གང་ག་ལ་ཕན་གྱི་རེད་བསམ་གྱི་འདུག་ངས་འདི་ཅིག་ཞུས་ན་བསམ་གྱི་ཡིན། ལགས་སེ། དེ་རིང་ང་ཚོ་བཅར་འདྲི་ལས་རིམ་ཐོག་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།